ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཁ་རྩང་དེ་རིང་ཉིན་ལ་ཨ་ནི་ཅིག་ཁ་རྩང་དེ་རིང་ཟེར་ཡོང་དུས་ཙམ་པ་ད་ཕྱི་ཟླ་8པའི་གི་ཚེས་པ་27དང་28གཉིས་བར་ལ་ད་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དམིགས་བསལ་གྱི་དྲག་རྒོལ་ཆེན་པོ་མུ་མཐུད་ནས་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་ཞིག་ཡིན་ན། ཁ་རྩང་ཕྱི་ཟླ་8པའི་གི་ཚེས་པ་27ཉིན་མོ་དེ་ལ་ཨ་ནི་ཡུ་ཁུ་རེན་གྱིས་འཕུར་གྲུ་གི་དྲག་རྒོལ་ཆེན་པོ་ཅིག་ར་ཤི་ཡ་གིས་བཙན་བཟུང་བྱས་པའི་གི་ཁོ་རང་ཚོ་གི་ས་ཆ་ཁི་རི་མི་ཡ་ཟེར་ཡ་འདིའི་ནང་ལོགས་བྱས་ཡོད་པ་དང་། ཨ་ནི་གཙོ་བོ་དེ་དེ་ནང་ལ་ཡོད་པའི་གི་སྣུམ་གྱི་བཟོ་གྲྭ་ཟེར་གི་རེད་བ། Oil Refinery ལབ་ཡ་དེ་ནང་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ཤག་དེ་གི་ད་རེས་ཀྱི་དྲག་རྒོལ་འདི་གི་ཁྲོད་ནས་ཡིན་ན་ཨ་ནི་ཅིག་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་28ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་ཡིན་ན། ཨ་ནི་ཅིག་ཡུ་ཁུ་རེན་གྱིས་བསྐྱར་དུ་འཕུར་གྲུ་གི་དྲག་རྒོལ་ཧ་ལས་པ་གི་ཆེན་པོ་དེ་འདྲ་ཅིག་ཨ་ནི་ཅིག་ར་ཤི་ཡ་གི་ད་ལྟ་སྣུམ་གྱི་བཟོ་གྲྭ་འགའ་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་སྣུམ་གྱི་བཟོ་གྲྭ་ཡོད་ས་དེ་ད་རེས་ཀྱི་ས་ཆ་དེ་འདྲ་ཡིན་ན་ས་མ་ར་ཟེར་ཡ་དེ་འདྲ་ཅིག་འདུག་དེའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཅིག་སྣུམ་གྱི་བཟོ་གྲྭ་ས་ཆ་དེ་གི་མིང་ལ་ནོ་བོ་ཁུ་སི་བི་ཤེ་བོ་སིག་ལབ་ཡ་དེ་འདྲ་ཅིག་རེད་བསྡད་ཤག་ད་དེའི་འདྲ་ཡིན་ན་ཨ་ནི་ཅིག་ཧ་ཅང་གནད་འགག་ཆེ་བའི་གི་ར་ཤི་ཡ་གི་སྣུམ་གྱི་བཟོ་གྲྭ་གལ་ཆེན་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་ཨ་ནི་དེའི་འདྲ་ཡིན་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ས་མཚམས་ནས་བརྩིས་པ་ཡིན་ན་སྤྱི་ལེ་རྒྱང་ཐག་900ཐམ་པ་ཡོད་པའི་གི་དེ་འདྲ་གི་ས་ཆ་ལ་ཆགས་བསྡད་བཤད་གི་འདུག་དེ་ཡིན་ཙང་མ་ད་ཁོ་གཉིས་བར་རུ་བར་ཐག་དེ་འདྲ་ཡོད་ས་ལ་བརྒྱབ་ཟེར་ཡོང་དུས་ཙམ་པ་ར་ཤི་ཡ་གིས་ཕར་རྦད་དེ་ས་ཆ་ནང་ནང་ལ་དེ་འདྲ་ཅིག་འཁྱེར་བསྡད་པའི་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་མ་ད་དེའི་རྩེ་གི་རྒྱབ་ཐུབ་ཡ་ལ་ཨ་ནི་ཅིག་ཡུ་ཁུ་རེན་གྱི་འཕུར་གྲུ་དེ་འདྲའི་ནུས་པ་ལྡན་པ་དེ་འདྲ་ཡོད་བསྡད་པའི་གི་གསལ་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་ད་རེས་ཀྱི་སྣུམ་གྱི་བཟོ་གྲྭ་དེ་འདྲ་ཅིག་ལ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་གནད་འགག་ཆེན་པོ་ཅིག་ཆགས་བསྡད་རྒྱུ་དེ་ག་འདྲ་ཟེར་ནི་རེད་ཟེར་དུས་ཙམ་པ། ད་གཙོ་བོ་དེ་འདྲ་ཡིན་ན་ག་རེ་རེད་དགོས་རེད་ཅིག་ད་ལྟ་གི་སྣུམ་གྱི་བཟོ་གྲྭ་དེ་གི་ལོ་རེ་རེ་ནང་ལོགས་ལ་སྐད་ཆ་བཤད་ཚུལ་ལྟ་བ་ཡིན་ན་ད་ལྟ་སྣུམ་གྱི་ཁོ་རང་ཚོ་གི་ལྗིད་ཚད་ཅིག་ཡོད་རེད་བ། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་མེ་ཊི་རིག་ཊོན་ལབ་འདུག་ཊོན་གཅིག་ལ་ཨ་ནི་ཅིག་ང་ཚོ་གི་ནམ་རྒྱུན་བཤད་བསྡད་པའི་གི་ཀི་ལོ་གི་རམ་ཟེར་རྒྱུ་1000ཐམ་པ་ཡོད་བསྡད་པ་བཤད་བསྡད་ཡོད་རེད་བ། དེ་ཙམ་པ་དེ་འདྲའི་གི་ལྗིད་ཚད་ཀྱི་ཐོག་ནས་སྤྱི་གྲངས་ཀྱི་ཐོག་ནས་བལྟས་པ་ཡིན་ན་ལོ་རེ་རེ་ནང་ལོགས་ལ་དེ་འདྲའི་གི་སྣུམ་གྱི་ལྗིད་ཚད་དེ་འདྲའི་ཨ་ནི་ག་ཚོད་ཁོ་རང་ཚོ་གི་བཟོ་གྲྭ་ནང་ནས་བཏོན་གྱི་ཡོད་རེད་ཟེར་དུས་ཙམ་པ་ས་ཡ་8.3བཏོན་གྱི་ཡོད་པའི་གི་དེ་འདྲའི་གི་བཟོ་གྲྭ་དྲང་མོ་ཅིག་ཡིན་པ་བཤད་གི་འདུག་དེ་ཙམ་པ་ད་དེ་ལ་ད་རེས་ཀྱི་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་འདུག་ཤག་དེ་ནས་དེ་དང་མཉམ་དུ་ལ་གཞན་པ་སྣུམ་གཅིག་གི་བཟོ་གྲྭ་གཅིག་འདུག་དེ་འདྲ་ཡིན་ན་ཁ་ར་སི་ནོ་ད་ཁི་རེ་ལབ་ཡ་དེ་འདྲ་གཅིག་ལ་ཨ་ནི་ཅིག་སྣུམ་གྱི་བཟོ་གྲྭ་དེ་འདྲ་གཅིག་ལ་ད་རེས་ཀྱི་ཡུ་ཁུ་རེན་གྱིས་འཕུར་གྲུ་གི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ཤག་དེ་ཡིན་ཙམ་པ་ད་རེས་ཀྱི་འཕུར་གྲུ་གི་དྲག་རྒོལ་འདི་ཚོ་ཡིན་ན་ར་ཤི་ཡ་གི་སྣུམ་གྱི་བཟོ་གྲྭ་གི་ཐོག་ལ་འཕུར་གྲུ་གི་དྲག་རྒོལ་བྱས་པའི་གི་ཆེས་གསར་ཤོས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ད་རེས་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ཤག་ད་སྤྱི་ཡོངས་ནས་ཕྱི་ཟླ་8པའི་འགོ་བཙུགས་ནས་བཟུང་ཨ་ནི་ཡུ་ཁུ་རེན་གྱིས་ད་ར་ཤི་ཡ་གི་དམིགས་བསལ་གྱི་སྣུམ་གྱི་བཟོ་གྲྭ་དེ་ཚོ་གི་ཐོག་ལ་ཨ་ནི་ཅིག་དྲག་རྒོལ་མུ་མཐུད་ནས་བྱེད་རྒྱུ་དེ་དམིགས་བསལ་གྱི་ཁོ་རང་ཚོ་གི་དམག་འཁྲུག་གི་ཐབས་ཇུས་ཅིག་བཏིང་ཡོད་པ་དེ་འདྲ་ཅིག་ཆགས་བསྡད་པ་ཅིག་རེད། དེ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་ད་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་དམིགས་བསལ་གྱི་དཔལ་འབྱོར་ཡོང་ཁུངས་ཅིག་དེ་སྣུམ་ཆགས་བསྡད་དུས་སྣུམ་གྱི་བཟོ་གྲྭ་དེ་ཚོ་མེད་པ་བཟོ་དེ་འདྲ་ཅིག་ཆགས་སོང་ན་ཁོ་རང་ཚོ་གི་དཔལ་འབྱོར་གྱི་ཐོན་ཁུངས་ཟེར་ན་མི་འདུག་རང་བཞིན་གྱིས་ཉམས། དཔལ་འབྱོར་གྱི་ཐོན་ཁུངས་རང་བཞིན་ཉམས་སོང་ན་དམིགས་བསལ་གྱི་དམག་འཁྲུག་རྒྱ་ཆེར་གཏོང་རྒྱུ་དང་དེ་ཚོ་གི་ཐོག་ནས་རང་བཞིན་གྱི་དཀའ་ངལ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་འབྲེལ་བ་ཆགས་བསྡད་དུས་ཨ་ནི་ཡུ་ཁུ་རེན་གྱི་དམག་གི་ཐབས་ཇུས་དམིགས་བསལ་གྱི་དེ་འདྲ་ཅིག་བཟུང་བསྡད་པའི་གི་རྒྱུ་མཚན་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་ཉི་མ་19ཙམ་གྱི་རིང་ནང་ལོགས་ལ་ཨ་ནི་ཡུ་ཁུ་རེན་གྱིས་ད་ར་ཤི་ཡ་གི་དམིགས་བསལ་གྱི་སྣུམ་གྱི་བཟོ་གྲྭ་གལ་ཆེན་པོ་དེ་འདྲ་ཟེར་གི་རེད་བ། དེ་འདྲ་ག་ཚོད་ཙམ་ཅིག་དམིགས་བསལ་གྱི་གཏོར་འདུག་ཟེར་དུས་ཙམ་པ་ད་མི་འདྲ་བ་དེ་འདྲ་10ཙམ་ཅིག་ལ་དྲག་རྒོལ་བྱས་ནས་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་དེ་ནང་ལོགས་ནས་ཁོ་རང་ཚོ་གི་སྣུམ་གཙང་མ་བཟོ་ས་དང་དེ་འདྲ་ཡོད་ར། རི་ཕའི་ནེ་རི་ལབ་ཡ་དེ་འདྲ་གི་ནུས་པ་ཅིག་ཡོད་ར། ཁེ་པ་སི་ཊི་ལབ་ཡ་དེ་འདྲ་ཡིན་ན་10%ཙམ་ཅིག་རྦད་དེ་ནུས་མེད་བཏང་ཡོད་པ། དེ་བཞིན་གྱི་ང་ཚོ་གི་ད་ཅི་ཟེར་གི་རེད་གོ། རྫས་རླངས་འགྲོ་ཟེར་གི་རེད་བ། གེ་སོ་ལིན་ལབ་ཡ་ད་དེ་འདྲ་ཡིན་ན་8.6རྦད་དེ་ཉམས་རྒུད་དུ་སོང་ཡོད་པ་ཁོ་རང་ཚོ་གི་ཐོན་སྐྱེད་བྱེད་རྒྱུ་ཟེར་གི་རེད་བ། དེ་འདྲ་ཆགས་པ་དང་མཉམ་དུ་ད་ལྟ་གི་སྣུམ་གྱི་རིགས་ཅིག་ཡོད་རེད་བ། ཌི་ཟེལ་ལབ་ཡ་ད་དེ་འདྲ་ཡིན་ན་10.3རྦད་དེ་ཉམས་རྒུད་དུ་སོང་ཡོད་པ་དེ་འདྲ་བཤད་གི་འདུག་ད་དེ་ཚོ་ཡིན་ན་ཉི་མ་19གི་རིང་ལ་ཨ་ནི་ཡུ་ཁུ་རེན་གྱིས་ད་ར་ཤི་ཡ་གི་སྣུམ་གྱི་བཟོ་གྲྭ་དེ་ཚོ་མཐུད་མཐུད་མཐུད་ལས་དྲག་རྒོལ་ཆེན་པོ་བྱས་པའི་གི་རྒྱུ་མཚན་དེ་ནི་ད་ཕམ་ཁ་ཆེན་པོ་ཟེར་ན་གཏོར་སྐྱོན་ཚབས་ཆེན་གཏོང་བའི་གི་མཇུག་འབྲས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་འདུག་དེ་ཡིན་ཙམ་པ་ད་ལྟ་སྣུམ་དང་ཨ་ནི་དམིགས་བསལ་གྱི་ད་ཅི་རླངས་གཟུགས་ད་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་གོང་ད་ཆེན་པོ་འཕར་ནས་དེ་ཚོ་མ་འདང་ཡག་གི་དཀའ་ངལ་ཆེན་པོ་འཕྲད་པའི་ཐོག་ནས་ཨ་ནི་ཅི་ར་ཤི་ཡ་གི་ད་ལྟ་གི་ས་ཆ་དམིགས་བསལ་གྱི་དེ་ཚོ་རེད་སོ་ཁོ་རང་ཚོ་གི་གཞུང་གི་ཐོག་ནས་བཤད་པ་ཡིན་ན་ད་དེ་ཚོ་རིགས་དེ་དཔལ་འབྱོར་གྱི་ཡོང་ཁུངས་ཅིག་ཆགས་བསྡད་དུས་དེ་ཚོ་ལ་གཏོར་རྒོལ་ཚབས་ཆེན་དེ་འདྲ་གཏོང་འོང་དུས་ཨ་ནི་ཅི་གཞུང་གི་མ་དངུལ་གྱི་ཐོག་ནས་བཤད་ན་རེད། ཨ་ནི་ཅི་ ཁོ་རང་ཚོ་གི་མི་མང་གི་ཁྲོམ་ར་ནང་ལོགས་ནས་ཡིན་ན་ད་དེ་ཚོ་གོང་འཕར་རྒྱུ་དང་མི་འདང་བ་གི་དཀའ་ངལ་ཧ་ཅང་གི་ཆེན་པོ་བཟོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་པ་ད་དེ་འདྲ་གི་མུ་མཐུད་ནས་ཡུ་ཁུ་རེན་གི་དམག་གི་ཐབས་ཇུས་དེ་སྟེང་ནས་དེ་གི་ཐོག་ལ་དྲག་རྒོལ་བྱས་ནས་མ་རྡོག་རྡོག་བཤད་པ་ཡིན་ན་ད་དེ་འདྲ་གི་ནུས་མེད་གཏོང་ཐུབ་པ་ཡིན་ན་དེ་གི་རང་བཞིན་ཡང་རང་བཞིན་གི་ད་ཅི་ར་ཤི་ཡ་གི་དམག་དཔུང་རྒྱ་སྐྱེད་མི་ཐུབ་ཡ་དང་དེ་འདྲ་ལ་རང་བཞིན་གི་ད་དོ་ཕོག་ཆེན་པོ་ཅིག་བཟོ་ཐུབ་པའི་རྒྱུ་མཚན་དེ་ནི་དམག་གི་སྲིད་ཇུས་དེ་འདྲ་ཅིག་བཏིང་བསྡད་པའི་གི་ཐོག་ནས་རེད་བསྡད་ཤག་དེ་ཡིན་ཙང་པ་དེ་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ད་ར་ཤི་ཡ་གི་ཡུ་ཁུ་རེན་ལ་དྲག་རྒོལ་ཆེན་པོ་བྱས་པའི་འདི་ལ་དགྲ་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཆེད་དུ་ཡིན་པའི་བཤད་བསྡད་དུས་ད་ལྟ་ཁོ་གཉིས་བར་ལ་དྲག་རྒོལ་སྔར་ལས་སྡུག་ཙམ་གི་བྱེད་རེས་བྱེད་བསྡད་པའི་གི་ད་ད་ལྟ་གི་ངས་བཤད་བསྡད་པའི་གི་དྲག་རྒོལ་གསར་ཤོས་འདི་རེད་འདུག་ལེ་རེད། དེ་ཡིན་ཙང་པ་ད་དེ་ཚོ་ལ་བལྟ་བ་ཡིན་ན་ཁོ་གཉིས་བར་ལ་ཞི་འགྲིག་ཡོང་རྒྱུ་ད་རྩ་བ་ཉིད་ནས་མེད་པ་ཨ་ནི་ཅིག་དམག་འཁྲུག་རྒྱ་སྐྱེད་དེ་ཇེ་ཆེ་ནས་ཇེ་ཆེ་འགྲོ་གི་ཡོད་པའི་གི་གནས་སྟངས་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཟེར་ན་ང་ཚོ་མཉམ་ད་ལྟ་ཡང་ལོ་ཤས་སྔོན་གྱི་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།